དྲི་བ་དེ་ཕལ་ཆེར་ད་ཅི་གོང་དུ་བི་ཚེ་རིང་ལ་ལན་སྐྱོན་ཚར་བཟོ་བྱས་སོང་། ད་ང་ཚོ་ད་ནིའུ་ཡོག་གི་ང་ཚོའི་ཡན་ལག་ལས་ཁུངས་ཀྱི་ནང་ལ་ཨ་ནི་བོད་རང་དབང་སློབ་ཕྲུག་ཚོགས་པའི་ཚོགས་གཙོ་གཞོན་པ་བསྟན་འཛིན་རྡོ་རྗེ་ལགས་ད་གདན་འདྲེན་ཞུ་ཐུབ་ཡོད་ས་རེད། བྱས་ཙང་བསྟན་འཛིན་རྡོ་རྗེ་ལགས་དང་ཨ་ནི་བཀའ་མོལ་ཞུ་གི་ཡིན། བསྟན་འཛིན་རྡོ་རྗེ་ལགས་གསན་གནང་གི་འདུག་པས། ལགས་སོ། གསལ་པོ་གོ་གི་འདུག་ཐུགས་རྗེ་གནང་། བསྟན་འཛིན་རྡོ་རྗེ་ལགས། སྙིང་རྗེ། ཁྱེད་རང་ད་དཀའ་ལས་ཞེ་པོ་ཞིག་བསྐྱོན་སོང་ད་རེས། བྱས་ཙང་ངས་ད་ཐོག་མར་ཡང་བཀའ་འདྲི་ཞུ་ཡ་གཅིག་ལ། ད་རྣམ་པ་ཚོའི་ཚོགས་གཙོ་ལྷག་སྒྲོན་བཀྲས་མཐོང་ལགས་བྱས་ཁོ་རང་ཕྱག་རོགས་བྱས་ཁོ་ན་གཉིས་རྒྱ་ནག་གཞུང་གིས་དོ་དམ་གནང་ཡོད་ས་རེད། ཨ་ནི་ད་ག་ནང་བཞིན་དེའི་གོང་དུ་ཡང་ཁ་སང་དེ་འདྲ་བྱས་བྱས་ཡང་ཕྱི་རྒྱལ་གྱི་མི་སྣ་གང་ལྟར་བོད་པའི་འབོད་ཚིག་སྒྲོག་པའི་ཨ་ནི་འཕྲེད་དར་བཤམས་པའི་རྐྱེན་བྱས་བྱས་དོ་དམ་བྱས་ཡོད་རེད། ཨ་ནི་ད་ལྷག་སྒྲོན་ལ་ད་དོ་དམ་བྱེད་ཡ་དེ་གནས་སྟངས་ག་འདྲ་ཅིག་འོག་ནས་དོ་དམ་བྱས་ཡོད་པ་ན། ད་ལྟ་ལྷག་སྒྲོན་ལ་ད་ལྟ་ཁོ་རང་ཚོའི་གི་ཁ་སང་པེ་ཅིང་ལ་ད་ལྟ་ལྷག་སྒྲོན་ལ་ཕར་འབྱོར་བྱས་ཉིན་རྒྱུན་ཉི་མ་དྲུག་ལྷག་འདུག་འགྲོ་གི་ཡོད་རེད། ཨ་ནི་ཁོ་རང་ཕར་ཕེབས་ཡའི་རྒྱུ་མཚན་གཙོ་བོ་དེ་ཕ་གིར་ཡོད་པའི་རིང་ལ་ད་ལྟ་པེ་ཅིང་ནང་ཡོད་པའི་ས་གནས་མང་པོ་ཅིག་ལ་འདུག་སྐོར་ར་བརྒྱབ་བྱས། ད་རྒྱ་ནག་གཞུང་གིས་ལབ་ཡས་ལ་ད་ཨོ་ལིམ་པིག་གི་རྩེད་འགྲན་འདུག་སླེབས་ཡོང་དུས་ཙམ་པ་ལ་ད་ལོ་གཅིག་མ་གཏོགས་ལྷག་ཡོད་མ་རེད། ཨ་ནི་རྒྱ་ནག་ལ་ཞེ་པོ་ཅིག་གི་འགྱུར་བ་ཆེན་པོ་ཅིག་བཏང་གི་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། རང་དབང་གི་ཐོག་ལ་ཞེ་པོ་ཅིག་ཡར་རྒྱས་ཆེན་པོ་ཅིག་བཏང་གི་ཡོད་པའི་སྐད་ཆ་ག་དུས་ཡིན་ནའི་བཤད་བསྡད་ཀྱི་ཡོད་རེད། ལྷག་པར་དུ་བོད་ཀྱི་ད་ལྟ་ཅིག་ལོ་རྒྱུས་ཡང་བྱས་ནས་ཕར་བསུབ་ཡས་ཀྱི་ཐབས་ཤེས་བཏང་བྱས་བོད་ལ་ཡང་ཚུར་འཛམ་བུ་གླིང་མི་མང་གིས་བོད་ཀྱི་གནད་དོན་འདི་མགོ་ཚོས་སྟངས་འདི་ལ་འགྱུར་བ་བཏང་ཡས་ཀྱི་ཐབས་ཤེས་དཔེ་མ་སྲིད་ཤུགས་ཆེན་པོ་བཏང་བྱས་ཨོ་ལིམ་པིག་རྩེད་འགྲན་འདུག་བེད་སྤྱོད་བྱས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ད་ཁོ་རང་གིས་ཕར་ཕེབས་བྱས་དམིགས་ཡུལ་གཙོ་བོ་འདི་འདིའི་སྐོར་ལ་ཉམས་ཞིབ་ཅིག་བྱས། ཨ་ནི་འདི་ནས་འདི་གི་གནས་ཚུལ་ཅིག་གནས་སྟངས་ག་རེ་དོ་སྣང་བྱུང་བ་འདི་དང་རྒྱ་ནག་གཞུང་གི་ལས་ཀ་བྱེད་སྟངས་འདི་ཕ་གི་ས་འདི་རང་ལ་པེ་ཅིང་ནང་ལ་གནས་སྟངས་ག་འདྲ་ཆགས་ཀྱི་འདུག་འདིའི་སྐོར་ལ་ཉམས་ཞིབ་ཡག་པོ་བྱས་བྱས་ཨ་ནི་ཉི་མ་ཉི་མ་ལ་ད་ལྟ་འདི་ཁོ་རང་གི་དྲ་རྒྱ་ཅིག་གི་སྒང་ལ་ཉིན་ཐོ་བརྒྱབ་བྱས། དབྱིན་ཇི་ནང་ལ་ཡིན་ན་འདི་ལ་བི་ལོག་ལབ་ཀྱི་འདུག་ར་བ། འདི་ད་ལྟ་འདི་ཁ་བྱང་འདྲ་བོ་འདི་ད་ལྟ་ beijingwideopen.org། འདི་གི་ཁ་བྱང་ད་ག་རང་གི་སྒང་ལ་ནི་དྲ་རྒྱ་འདི་ཉི་མ་རེ་རེ་ལ་ཉིན་ཐོ་ཐེངས་གཅིག་གཉིས་གསུམ་དེ་འདྲ་བརྒྱབ། ཨ་ནི་པར་འདྲ་མ་འདྲ་བརྒྱབ་བྱས་འདི་སྒང་ཡར་བཅུག་དུས་ད་གཙོ་བོ་འདི་ཁོ་རང་ཕ་གིར་ཡོད་པའི་སྐབས་ལ་སྨྲ་བརྗོད་མི་སྒེར་གཅིག་གིས་འགྲོ་བ་མི་གཅིག་གི་སྨྲ་བརྗོད་ཀྱི་རང་དབང་། རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་སྨྲ་བརྗོད་ཀྱི་རང་དབང་དེ་བེད་སྤྱོད་བཏང་བྱས་སོ་སོའི་བསམ་ཚུལ་ག་རེ་ཡོད་པ་དེ་དྲང་པོ་དྲང་བཞག་མར་བཤད་ཡས་ཀྱི་ཐབས་ཤེས་དེ་ད་ལྟ་བར་དུ་བཏང་ཡོད་རེད། དེ་འདྲ་ཡིན་དུས་རྒྱ་ནག་གི་སྨྲ་བརྗོད་རང་དབང་ལ་སྤྱིར་བཏང་ནས་གུས་ཞབས་རྩ་བ་ཉིད་ནས་བྱེད་ཀྱི་མེད་དུས་ཨ་ནི་ལམ་སང་ཉི་མ་གསུམ་པ་དེ་བ་ཅིག་ནས་འགོ་བཙུགས་བྱས་རྒྱ་ནག་གཞུང་གིས་ད་ལྟ་ཉེན་རྟོག་པ་ལ་སོགས་པའི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཉེན་རྟོག་པའི་ཆས་མ་གྱོན་པ་གང་ཞིག་ལ་དེ་འདྲའི་ལྟ་རྟོག་བྱེད་མཁན་དེ་འདྲ་བཏང་བྱས་དང་པོ་དེ་ལ་མི་གསུམ་བཞི་དེ་འདྲ་བཀྲོངས་བསྡད་ཀྱི་འདུག་ཨ་ནི་དེ་གཞུག་གུ་ལ་མི་ལྔ་དྲུག་དེ་འདྲ་ཕྱིན་བྱས་ཁ་ཉིན་ཀ་ཆ་བཞག་པ་ཡིན་ན་མི་15་དེ་འདྲ་བཏང་། ཨ་ནི་ཁ་སང་ཉིན་གུང་དང་ཞོགས་ཀས་དེ་བ་ཆ་བཞག་པ་ཡིན་ན་སྐབས་ཁ་ཤས་ལ་མི་30་མ་ཟིན་དེ་འདྲ་ཁོ་རང་མགྲོན་ཁང་ལ་བཞུགས་པ་ཡིན་ནའི་རེད། ཡང་ཕྱི་ལོགས་ཁག་ལ་ད་ལྟ་ཅིག་ད་ལྟ་འདི་ས་ཆ་གཞན་པ་དེ་འདྲ་ལ་ཡར་ཕྱིན་པ་ཡིན་ནའི་རེད། ཡང་སྐབས་གཅིག་ལ་ད་ལྟ་ IOC ཡོད་རེད་བ། ད་ལྟ་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ལས་ཁུངས་ཁོ་རང་ཚོ་ཡོད་ས་དེ་ཕྱིན་པ་ཡིན་ནའི་མཉམ་དུ་མཉམ་དུ་མཉམ་དུ་ཡོང་བྱས་དེ་འདྲས་ཀྱི་བཀྲོངས་བྱས་ག་རེ་ཟེར་དགོས་རེད། ལྟ་རྟོག་ཤུགས་ཆེན་པོ་ཞིག་བྱེད་ཀྱི་འདུག་ད་དེ་འདྲས་ཀྱི་གནས་སྟངས་འོག་ལ་སླེབས་དུས་ད་ད་རིང་ཞོགས་ཀས་ཨ་རི་གི་ཆུ་ཚོད་བརྩིས་པ་ཡིན་ན་ད་རིང་ཞོགས་ཀས་ཆུ་ཚོད་2་པའི་གཡས་གཡོན་ཅིག་ཡིན་ས་རེད། པེ་ཅིང་ལ་ཆ་བཞག་པ་ཡིན་ན་ཆུ་ཚོད་ཉིན་གུང་གི་ཆུ་ཚོད་2་པ་བྱེད་ཀྱི་འདུག་ད་རིང་དེ་འདྲས་ཀྱི་དུས་ཚོད་ཅིག་ལ། ཨ་ནི་ཏག་ཏག་ཁོ་རང་དང་ཁོ་རང་གི་མཉམ་དུ་རོགས་པ་Paul Golding ཟེར་ཡོད་རེད། ཁོ་རང་གཉིས་ཀ་འདུག་ཟེར་ནས་འཛིན་བཟུང་དང་ནི་ད་ལྟ་བཀག་ཉར་འོག་ལ་འདུག་ཟེར་ནས་སླེབས་བསྡད་ཡོད་རེད། ད་ལྟ་ཁོ་རང་ཚོ་ག་པར་ཡོད་མཁྱེན་གྱི་ཡོད་པས། ད་ལྟ་ཁོ་རང་ཚོ་ག་པར་ཡོད་མེད་དེ་ད་རེས་ཞོགས་ཀས་གནས་ཚུལ་གོ་ཡ་བྱས་པ་ཡིན་ན་པུ་ལིས་སི་ཊེ་ཤན་ཅིག་ལ་ཡོད་རེད་ཟེར་བ། ཉེན་རྟོག་པའི་ད་ལྟ་དེ་འདྲའི་ཡིག་ཚང་དེ་འདྲ་ཅིག་ལ་ཡོད་རེད་ཟེར་ལབ་ཀྱི་འདུག་མ་གཏོགས་ད་ལྟའི་ཆ་ལ་དངོས་གནས་དྲང་གནས་ཀྱི་ས་གནས་ག་པར་སླེབས་བསྡད་ཡོད་མེད་དང་ཉར་ས་གི་ལས་ཁུངས་ཟེར་ནའི་རེད། ཅིག་ད་ལྟ་བཀག་ཉར་ཁང་དེ་འདྲའི་ག་པར་སླེབས་ཡོད་མེད་དེ་གནས་ཚུལ་རྩ་བ་ཉིད་ནས་ད་ལྟ་གོ་མ་སོང་། ཨ་ནི་དེ་ནས་ཡང་ཁ་སང་དེ་མིན་གྱི་ཡང་ད་ལྟ་སློབ་ཕྲུག་རེད་བ། ད་ཁོ་ན་ཚོ་ཕལ་ཆེར་འདུག་སེ་བལྟས་ན་བོད་རང་དབང་སློབ་ཕྲུག་ཚོགས་པའི་ཚོགས་མི་རེད་ཤག་ཨ་ནི་ད་ནང་བཞིན་ཡང་བོད་རང་དབང་ལས་འགུལ་ཚོགས་པ་ཟེར་བྱས་ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་རྟེན་གཞི་བྱས་པའི་ཚོགས་པ་ཞིག་འདུག་ཁོ་ན་ཚོ་ཅིག་བྱས་ཙང་ཁོ་ན་ཚོའི་མི་དྲུག་ཅིག་ཁ་སང་ཡང་རྒྱ་ནག་གི་ལྕགས་རི་ཆེན་མོ་ནས་འདུག་སེ་བྱས་བོད་རང་བཙན་ག་ཚོད་རེད་ད་དེ་འདྲའི་གི་འབོད་ཚིག་སྒྲོག་པའི་འཕྲེད་དར་བཤམས་པའི་རྐྱེན་གྱིས་འཛིན་བཟུང་བྱས། ཁོ་རང་ཚོའི་གནས་སྟངས་ད་ལྟ་ག་རེ་མཁྱེན་གྱི་ཡོད། ད་ཁོ་རང་ཚོ་གི་གནས་སྟངས་འདི་ཁ་ས་དང་པོ་ད་ད་ལྟ་ཉི་མ་གཉིས་འགྲོ་འགྲོ་བྱེད་དགོས་རེད། ཉི་མ་གཅིག་ལ་ཕྱེད་ཀ་ཙམ་འདྲ་བོ་བྱས། ཁ་ས་དང་པོ་འཛིན་བཟུང་བྱེད་ཡས་ཀྱི་དུས་ཚོད་དེ་ཁ་ཉིན་ཀ་ང་ཚོ་ཨ་རི་གི་དུས་ཚོད་བརྩིས་པ་ཡིན་ན་མཚན་གྱི་ཆུ་ཚོད་ད་ལྟ་11་གཡས་གཡོན་དེ་བ་ཅིག་བྱས། དེ་འདྲའི་ཅིག་ལ་དང་པོ་ད་ལྟ་རྒྱ་ནག་གི་ད་ལྟ་ལྕགས་རི་རིང་པོ་ཅིག་ཡོད་རེད་བ། འདིའི་སྒང་ལ་ཁོང་ཚོས་ཀྱི་རས་དར་དེ་མར་བཏང་བྱས། རས་དར་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། ད་ལྟ་ཞེང་ཁ་བརྩིས་པ་ཡིན་ན་ཕར་རིང་ཐུང་དེ་ཕིཊ་25་བྱས་པ་ཅིག་དང་། གཞན་ཁ་18། འོ་དེ་འདྲ་བྱས་པ་ཅིག་སྒང་ལ་ཨ་ནི་འཛམ་གླིང་གཅིག་དང་རྨི་ལམ་གཅིག་བོད་རང་བཙན་བྱས། དབྱིན་ཇི་ནང་ལ་བྲིས། ཨ་ནི་རྒྱ་ཡིག་ནང་ལ་བྲིས་བྱས། འདི་མར་བཏང་དུས་ཙམ་པ་ཆུ་ཚོད་2་མ་ཟིན་ཞིག་ཕ་གིའི་ད་ལྟ་དེ་རྩིག་པ་ད་ག་རང་ལ་དར་ཆ་དེ་དཔྱངས་བྱས་བསྡད་རག་ཤག་ཁོང་ཚོ། ཨ་ནི་དེ་ནས་ཆུ་ཚོད་2་ཟིན་མ་ཟིན་དེ་འདྲས་ཅིག་ལ་གཞི་ནས་ད་ཉེན་རྟོག་པ་གི་ཆ་ཚང་ཕ་གིའི་མི་མང་པོ་ཅིག་ཡོང་བྱས་ཁོང་ཚོ་བཀག་འགོག་བྱས། ད་ག་རང་ལ་འཛིན་བཟུང་བྱས་བཀག་ཉར་བྱས་ཤག་སྐབས་དེ་དུས་ང་ཚོ་ཁ་པར་ཐོག་ནས་སྐད་ཆ་ཏོག་ཙམ་བྱུང་སོང་། ཁོང་ཚོ་མཉམ་དུ། བྱས་ཙང་ཁོ་རང་ཚོས་ལབ་ཡ་ལ་ད་ད་ལྟ་བཀག་ཉར་བྱེད་ཀྱི་འདུག་ཟེར་བྱས། འདི་ཁོ་རང་ཚོ་མཉམ་པོ་འབྲེལ་བ་སྐད་ཆ་ཐད་ཀར་འབྲེལ་བ་བྱུང་བ་འདི་ཐེངས་མ་མཐའ་མ་འདྲ་བོ་ཅིག་ཆགས་ཀྱི་འདུག་ཡིན་ནའི་ད་ལྟའི་ཆ་ལ་ད་ལྟ་ཁེ་ན་ཌ་གི་ད་ལྟ་གཞུང་ཚབ་ཡོད་རེད་བ། ཁོ་རང་ཚོ་རྩ་ནས་གནས་ཚུལ་གོ་ཡ་ལ་བྱས་པ་ཡིན་ན། རྒྱ་ནག་གཞུང་མཉམ་པོ་ལ་འདུག་ཟེར་ནས་སྐད་ཆ་བྱུང་སོང་། རྒྱ་ནག་གཞུང་གིས་ཁོ་རང་ཚོ་མི་དྲུག་འདི་ད་ལྟ་བཀག་ཉར་འོག་ལ་སླེབས་བསྡད་ཡོད་ཅེས་ཁས་ལེན་བྱེད་ཀྱི་འདུག་ཅེས། འདི་ད་ལྟ་ཉེ་ཆར་གོ་ཚར་ལྟ་བུ་ཅིག་ཡིན། ད་ལྟ་གསར་ཤོས་ད་ག་རང་རེད་ཤག་ལགས་སེ། བསྟན་རྡོར་ལགས། ཨ་ནི་ཡང་ཁྱེད་རང་ལ་ཡང་མུ་མཐུད་བཀའ་འདྲི་ཞུ་ཡ་གཅིག་ལ། ད་ལྟ་ག་རེ་ཟེར་རེད། ཕྱི་ཟླ་8་པའི་ཚེས་4་ཉིན་ཀ་དེ་ལ་ཨ་ནི་འཛམ་གླིང་ཡོངས་ཁྱབ་ལ་ཨ་ནི་ད་བོད་དོན་འབྲེལ་བའི་དྲིལ་བསྒྲགས་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ཨ་ནི་རྣམ་པ་ཚོས་ཡན་ལག་ལས་ཁུངས་མང་པོ་ཞིག་ཡོད་རེད། ཨ་ནི་རྣམ་པ་ཚོས་ཡང་དེ་དང་འབྲེལ་བའི་ལས་འགུལ་ག་རེ་སྤེལ་ཡོད་པ་ཡིན་ན་ལགས། ཕྱི་ཟླ་8་པའི་ཚེས་4་ལ་རྩ་བའི་ད་རྒྱལ་སྤྱིའི་ལས་འགུལ་ཉིན་མོ་ལྟ་བུ་ཅིག་ཁོ་མིང་བཏགས་བྱས། འཛམ་གླིང་ནང་ད་རྒྱལ་ཁབ་མང་པོ་ཅིག་ལ། རྒྱལ་ཁབ་ཁ་ཤས་ལ་བོད་པ་རྩ་བ་ཉིད་ནས་མེད་ས་གི་རྒྱལ་ཁབ་དེ་འདྲས་ཅིག་ཉིད་ཅིག་ཡོད་རེད། དེ་འདྲས་ཁག་མང་པོ་ཅིག་གི་ནང་ལོགས་ལ་ས་གནས་རེ་རེ་ལ་སོ་སོ་སོ་གི་མི་ཁ་ཤས་ཅིག་རུག་རུག་བྱས། ཡང་སློབ་གྲྭ་མང་པོ་ཅིག་ལ་མི་སོ་སོ་རུག་རུག་བྱས། དེ་འདྲས་བྱེད་དུས་ཙམ་པ་ལ་རྒྱལ་ས་ཆེ་བ་དེ་འདྲ་བརྩིས་པ་ཡིན་ན་ད་ལྟ་ཨ་རིའི་ནང་ལོགས་ལ་ནིའུ་ཡོག་གྲོང་ཁྱེར་ཡིན་ནའི་རེད། ཁ་ལི་ཧྥོར་ནི་ཡ་ནང་ལ་ད་ལྟ་སན་ཧྥ་རན་སིས་ཀོ་སོགས་པ་བྱས། དེ་མ་ཡིན་པའི་གི་ད་ལྟ་ཡུ་རོབ་ནང་ལོགས་ལ་ཡང་གྲོང་ཁྱེར་ཁག་མང་པོ་ཅིག་དང་། རྒྱ་གར། དེ་མིན་གྱི་ཨེ་ཤ་ཡ་ས་ཁུལ་གཞན་པ་ལ་ད་ལྟ་གྲོང་ཁྱེར་དེ་འདྲ་མང་པོ་ཅིག་གི་ནང་ལོགས་འདུག་ཟེར་ནས། འདི་ཉིན་མོ་ལས་འགུལ་སྤེལ་བྱས། ད་ལྷག་པར་དུ་ཨ་རི་ནང་ཆ་བཞག་པ་ཡིན་ན་ད་ལྟ་བོད་དོན་འདི་ཁྱབ་བསྒྲགས། ད་འདི་ཉིན་མོ་འདི་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་བཏང་ཐུབ་ན་ཟེར་བ། ད་ལྟ་ཨོ་ལིམ་པིག་རྩེད་འགྲན་སླེབས་པ་ལ་ལོ་གཅིག་འདུག་འཁོར་བསྡད་དུས་རྒྱ་ནག་གཞུང་གི་ངོས་ནས་ད་ལྟའི་གི་དུས་ཚོད་འདི་ཁྱབ་བསྒྲགས་ཞེ་པོ་ཅིག་བཏང་ཡ་ཐབས་ཤེས་བཏང་གི་ཡོད་རེད། ཨ་ནི་ད་རིང་ཉིན་མོ་འདི་ཆ་བཞག་པ་ཡིན་ན་ད་ད་རིང་ནས་བརྩིས་པའི་ལོ་གཅིག་གི་གཞུག་གུ་ཏག་ཏག་ཁོ་ར་ཨོ་ལིམ་པིག་རྩེད་འགྲན་འགོ་བཙུགས་ཡོད་རེད་བ། དེ་འདྲའི་གི་དུས་ཚོད་ཅིག་མ་སླེབས་གོང་ལ་ང་རང་ཚོས་ད་ལྟ་ཨ་རིའི་ད་ལྟ་འདི་བེས་བོལ་ཟེར་རྩེད་མོ་སྐད་གྲགས་ཆེན་པོ་ཅིག་ཡོད་རེད། འདི་རྩེ་ས་གི་ཐང་དེ་འདྲ་མང་པོ་ཅིག་གི་ནང་ལོགས་ལ་བོད་པ་དང་བོད་ཅིག་རྒྱབ་སྐྱོར་བ་མང་པོ་ཅིག་ཕྱིན། ཨ་ནི་ཁོ་རང་ཚོ་འགྲོ་བའི་མཉམ་དུ་ལ་ད་ལྟ་མི་མང་ལ་སྤྲད་ཡས་ཀྱི་དེ་ག་རེ་ཟ། ཤོག་གུ་དེ་འདྲ་མང་པོ་ཅིག་འཁྱེར་བྱས། གནས་ཚུལ་བཀྲམ་ཡས་ལ་སོགས་པ་དང་། ཨ་ནི་དེ་མིན་གྱི་ད་ལྟ་རས་ཐག་ཆེན་པོ་དེ་འདྲའི་སྒང་ལ་ཡང་བོད་རང་བཙན་གྱི་ཡི་གེ་སྣ་མིན་སྣ་ཚོགས་ཅིག་བྲིས་བྱས། ད་གང་ལྟར་གནས་ཚུལ་ཁྱབ་བསྒྲགས་སྟོན་ཡས་འདུག་ཟེར་ནས་ཐབས་ཤེས་བཏང་དུས། ད་ལྟ་སྐབས་དེ་དུས་ཙམ་པ་ལ་ད་ལྟ་བརྙན་པར་གཟུགས་མཐོང་རླུང་འཕྲིན་འདི་གི་སྒང་ལ་ད་ལྟ་ཨ་རིའི་ནང་ལོགས་ལ་ལྟད་མོ་ལྟ་མཁན་ཆ་བཞག་པ་ཡིན་ན་མི་ས་ཡ་མང་པོ་གི་འདུག་ཟེར་ནས་ལྟ་གི་ཡོད་རེད། འདི་ཉིན་མོ་དེ་དེ་འདྲ་ཡིན་དུས་ས་ཆ་ཁ་ཤས་ཁ་ཤས་ནང་ལོགས་ལ་པར་འདུག་རྒྱབ་ས་ལ་ད་ལྟ་དེ་བོད་པའི་གི་ད་ལྟ་སྐད་འབོད་བྱས་པ་དེ་གས་དང་ཡང་ད་ག་རེ་ཟེར་དགོས་རེད། རས་ཐག་འདུག་ཅིག་འཁྱེར་ནས་པར་རྒྱབ་པ་དེ་གས་དེ་ཡང་མི་མང་པོ་ཅིག་འདུག་མཐོང་ཤག་བྱས་ཙང་འདི་ཉིན་མོ་དེ་གནས་ཚུལ་དྲིལ་བསྒྲགས་ཀྱི་ཐོག་ནས་བརྩིས་པ་ཡིན་ནའི་གང་ལ་གང་འཚམ་ཡག་པོ་བྱུང་ཡོད་ས་རེད། ལགས་སེ། བསྟན་རྡོར་ལགས། བཞུགས་གདན་འཇགས་རོགས་གནང་། ཨ་ནི་ང་ད་ལྟ་ཡང་དབང་པོ་བསྟན་རྡོར་ལགས་དང་ཡང་ཁོ་རང་ཚོ་ས་ཆ་གཞན་པ། ཡུ་རོབ་ས་ཆ་གཞན་པ་དཔེར་ན་ནོར་ཝེ་ནས་ང་ཚོས་དེ་འདྲའི་ཕྱག་བྲིས་འབྱོར་བྱུང་། ཨ་ནི་ད་ག་ནང་བཞིན་ཨི་ཊ་ལི་རེད། སི་པེན་རེད། ག་བ་ག་ས་ནས་ཨ་ནི་དེ་འདྲའི་ལས་འགུལ་སྤེལ་གྱི་ཡོད་ཟེར་བྱས་འབྱོར་བྱུང་། ཨ་ནི་དབང་པོ་བསྟན་རྡོར་ལགས། ཨ་ནི་རྣམ་པ་ཚོའི་ཕ་གིའི་ས་གནས་ཕ་གིར་ཡང་ད་ག་ནང་བཞིན་ལས་འགུལ་དེ་འདྲས་བྱུང་ཡོད་པ་ན་ལགས། ང་ཚོ་ལས་འགུལ་ད་ལྟ་གཙོ་བོ་ད་ལྟ་ང་ཚོ་མི་སྒེར་ད་ལྟ་ཨོ་ལིམ་པིག་ཁོང་ཚོའི་གི་ད་ལྟ་ལས་ཁུངས་ཨ་མ་དེ་འགྲོ་ཡ་ཡི་ད་ཁ་སང་ང་ཚོ་ཕ་གི་